ང་ཚོའི་བོད་ཀྱི་སངས་རྒྱས་པའི་ཆོས་ཀྱི་ནང་ནས་ངས་ནམ་རྒྱུན་འདི་སྡེ་ཚན་ཕྱེ་གི་ཡོད། སངས་རྒྱས་པའི་གཞུང་ནས་གསུངས་བཞག་པའི་ཚན་རིག་གི་སྡེ་ཚན་གཅིག་ལྟ་གྲུབ་ཀྱི་སྡེ་ཚན་གཅིག་དེ་ནས་ཆོས་ཉམས་ལེན་བྱེད་ཡག་གི་སྡེ་ཚན་གཅིག་སྡེ་ཚན་གསུམ་ཕྱེ་གི་ཡོད། བཀའ་འགྱུར་བསྟན་འགྱུར་པོ་ཏི་300་ནང་གི་ཆོས་ཉམས་ལེན་བྱེད་ཡག་སྐོར་གྱི་སྡེ་ཚན་དེ་ང་ཚོ་ནང་པ་ཚོས་ཉམས་ལེན་བྱེད་ཡག་ཅིག་རེད་མ་གཏོགས། ཆོས་མེད་མཁན་དང་ཆོས་ལུགས་གཞན་དག་ལ་འབྲེལ་བ་ཡོད་མ་རེད། ད་མི་འདི་ནང་ནས་ཐུན་མོང་ཐུན་མོང་གི་མི་ལེགས་བཤད་དེ་འདྲ་བླང་ཡག་དེ་ཡོང་གི་རེད་མ་གཏོགས་གཞན་དེ་ནང་པའི་ད་ཉམས་ལེན་བྱེད་ཡག་ཆགས་འདུག་ནང་པའི་ད་སྐོར་དེ་ག་རེ་ནང་པའི་སྐོར་ད་ནང་པ་ཚོ་ལ་གོ་བདེ་བ་ཅིག་རེད། ད་ལྟ་གྲུབ་ཀྱི་ནང་ལ་ཡང་སྡེ་ཚན་གཉིས་ཕྱེ་ཡག་འདུག་ག་དཔེར་ན་བདེན་བཞི་རུ་ཆ་བཞག་ན་ནང་པའི་ཆོས་དང་འབྲེལ་བསྡད་ཀྱི་ཡོད་རེད། ད་བདེན་གཉིས་ཆ་བཞག་ན་སྤྱི་དང་འབྲེལ་བསྡད་པ་ཞིག་འདུག་ག་དེ་རིང་ཚན་རིག་པས་ཅིག་གང་ལྟར་ཅིག་ཀོན་ཊམ་ཕི་སིག་སི་ལབ་དུས་ཙང་ནས་བཏགས་དོན་བཙལ་ན་རྙེད་རྒྱུ་མེད་བསྡད་པ་དེ་ཤེས་ཡོང་གི་ཡོད་རེད། ད་རྒྱ་གར་ལ་ཡ་བཅོམ་ལྡན་འདས་ཀྱིས་ད་ཤེར་ཕྱིན་གྱི་གཞུང་ནང་ལ་གསུངས་ཡོད་རེད་ལ། དེ་ནས་མར་ཕྱིན་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེའི་རིགས་ཀྱིས་གཏན་ལ་ཕབ་ནས་བཏགས་དོན་བཙལ་ན་རྙེད་ཡ་མེད་བསྡད་པ་དེ་གཅིག་པ་བྱས། ད་ཕྱི་དོན་ག་ཚོད་དེ་ཕྱི་དངོས་པོ་གཟུགས་ཅན། བཏགས་དོན་བཙལ་ན་རྙེད་རྒྱུ་མེད་པ་དེ་གཅིག་པ་བྱས། ད་བཏགས་དོན་བཙལ་ན་རྙེད་རྒྱུ་མེད་པ་དེ་མེད་པ་རེད་ཟེར་ན་མེད་པ་མ་རེད་ཟེར་ན་བརྟེན་ནས་བཏགས་པ་རེད་ཟེར་དེ་གི་ལྟ་གྲུབ་སླེབས་འདུག་ག་འདི་ཀོན་ཊམ་ཕི་སིག་སི་ནང་ལོགས་ལ་བཏགས་དོན་བཙལ་ན་མི་རྙེད་པ་དེ་གང་བསྡད་བསྡད་པ་དང་། ས་དེ་འདྲ་ཡིན་དུས་གང་ལྟར་ཅིག་ད་སངས་རྒྱས་པའི་གཞུང་གི་བདེན་གཉིས་ཀྱི་རྣམ་གཞག་གི་ཅིག་ལྟ་གྲུབ་བཤད་སྟངས་དེ་དེ་ཚན་རིག་ནང་ལ་ཡིན་ནའི་ད་ཚན་རིག་དང་སྤྱིར་བཏང་གི་ད་ག་སོགས་རེད་བོད་ཀྱི་འཇིག་རྟེན་གྱི་ད་དཔེར་ན་ཁོར་ཡུག་གི་སྐོར་ཡིན་ནའི་རེད། ད་ག་ནང་བཞིན་གྱི་ཨེ་ནི་དཔལ་འབྱོར་གྱི་སྐོར་ཡིན་ནའི་རེད། འཕྲོད་བསྟེན་གྱི་སྐོར་ཡིན་ནའི་རེད། གང་དང་གང་གི་ཐོག་ལ་ལྟོས་གྲུབ་ཟེར་ཡ་དེ་རྟེན་ཅིང་འབྲེལ་པར་འབྱུང་བ་ཕན་ཚུན་ལྟོས་ནས་གྲུབ་ཀྱི་ཡོད་དམ། བཟང་དང་ངན་ཕྱི་དང་ནང་གི་དངོས་པོ་གང་དང་གང་ཡིན་ནའི་དངོས་པོ་རང་མཚན་པ་ཚུགས་ཐུབ་པ་ཅིག་མེད་བསྡད་པ། ཚང་མ་རྐྱེན་ལ་ལྟོས་ནས་ཡོང་གི་ཡོད་བསྡད་པ། ད་འདིའི་འགྲེལ་བཤད་དེ་དངོས་ཡོད་གནས་ཚུལ་འགྲེལ་བཤད་རྒྱབ་ཡོང་གི་འདུག་ས་དེ་འདྲ་ཡིན་དུས་ངས་ནམ་རྒྱུན་བཤད་བསྡད་ཀྱི་ཡོད། རྟེན་འབྱུང་གི་ལྟ་གྲུབ་ཟེར་ཡ་དེ་བྱུང་ས་དེ་ནང་པའི་གཞུང་ནས་བྱུང་བ་རེད་དེ། དེ་སྦྱར་ས་དེ་ད་འཛམ་བུ་གླིང་འདི་སྒང་གི་ཅིག་གནས་ཚུལ་གང་ཅིའི་ཐོག་ལ་ཡ་ལྟ་གྲུབ་འདི་གི་ཕན་ཐོགས་ཡོད་བསྡད་པ་ཅིག་རེད་ཟེར་བཤད་བསྡད་ཀྱི་ཡོད། དེ་ཡིན་པའི་བཟོ་ཞིག་འདུག་ས་དེ་འདྲ་ཡིན་དུས་ད་བདེན་གཉིས་ཀྱི་རྣམ་གཞག་ཟེར་ཡ་དེ་ཕལ་ཆེར་སྤྱི་ལ་ཡ་ཁྱབ་བསྡད་པ་ཅིག་རེད། ད་དེ་ནས་ཕར་ཕྱིན་ནས་ད་ཚན་རིག་གི་སྡེ་ཚན་འདི་ད་འཛམ་གླིང་སྤྱིའི་དེ་ཐུན་མོང་བ་རེད་པ། ནང་པ་གཅིག་པོ་གི་རེད་མ་རེད་པ། ཚན་རིག་སྐོར་ཞིག་གི་ནང་པའི་ཚན་རིག་བཤད་ཡོང་དུས་ཙང་ནས་བཟང་དང་ངན་བླང་བྱ་དོར་བྱའི་སྐད་ཆ་ཡོད་མ་རེད། ཁོ་དངོས་ཡོད་གནས་ཚུལ་ཅིག་སེམས་ཁམས་རིག་པའི་སྐོར་དངོས་ཡོད་གནས་ཚུལ་ག་རེ་ཡོད་དེ་དེ་མ་འགྲེལ་བཤད་རྒྱབ་བསྡད་ཀྱི་ཡོད་རེད་མ་གཏོགས། དེ་རྒྱུ་དང་རྐྱེན་ག་འདྲ་ཟིན་གྱི་ཡོད་པ། ཕན་ཚུན་ཞིག་ད་དཔེར་ན་ཤེས་པའི་རིགས་བཤད་ཡོང་དུས་ཙང་ནས་ཅིག་མཚུངས་ལྡན། དེ་མ་ཐག་རྐྱེན། དེ་འདྲའི་གི་སྐད་ཆའི་ཐོག་ནས་ད་ཤེས་པའི་འགྱུར་བ་འགྲོ་བསྡད་ཡ་དེ་བཤད་བསྡད་ཡ་དེ་ཚན་རིག་སྐད་ཆ་རང་བཤད་དགོས་རེད་མ་གཏོགས་དེ་ལེགས་ཉེས་བླང་དོར་སྐད་ཆ་མི་འདུག་ག་བྱས་ད་འདས་པའི་ལོ་ཁ་ཤས་ནང་ལ་ཡང་ང་ཚོ་འདི་དེ་གྲ་སྒྲིག་རུ་བྱས་ནས་ད་ཚན་རིག་སྡེ་ཚན་འདི་དེ་ད་པོ་ཏི་བཀའ་འགྱུར་བསྟན་འགྱུར་པོ་ཏི་300་ནང་ནས་ཚན་རིག་སྡེ་ཚན་ཅིག་ཚུར་བཏོན་ནས་ད་ཟླ་བ་གཅིག་གཉིས་ནང་ལ་ད་ཐོན་ཡོང་གི་རེད། ལོ་ཁ་ཤས་ལ་དེ་དེ་མཁས་དབང་སྐོར་བ་ཅིག་ཕྱོགས་བསྡུས་རུ་བྱས་བྱས་ནས་ཡང་ཐག་ཆོད་བཟོས་ཡོད་རེད། དེའི་སྙིང་པོ་རུ་དེ་ཤེས་བྱ་ཡུལ་གྱི་རྣམ་གཞག་འཇལ་བྱེད་བློ་ཡི་རྣམ་གཞག་དེས་དེ་ཇི་ལྟར་གཞལ་བའི་ཚུལ། གཞལ་བའི་ཐབས། ཨེ་ནི་གཞལ་བའི་ཐབས་བཤད་ཡོང་དུས་ཙང་ནས་ཕྱོགས་གླང་ཆོས་གྲགས་ཀྱིས་ད་རིགས་པའི་ལམ་ནས། ད་མཐོང་མངོན་གྱུར་ནི་ཏིག་གི་གོ་ཡ་གི་མ་ད་ཅུང་ཟད་ལྐོག་གྱུར་དེ་འདི་ད་རིགས་པའི་ནང་ནས་གོ་བཤད་དགོས་ཡོད་པ་ཡིན་དུས་ཙང་ནས་རིགས་པ་འགྲོ་སྟངས་ཟེར་དེ་ཅིག་མཐུན་ཕྱོགས་ལ་མཐོང་ཙམ་དང་མི་མཐུན་ཕྱོགས་ལ་མ་མཐོང་ཙམ་ཅིག་གིས་གཏན་ཚིགས་ཡང་དག་རེད་ཡོང་མ་རེད་པ། ཁོ་གང་ལྟར་རྗེས་སུ་འགྲོ་ལྡོག་ངེས་པ་ཅིག་གིས་ད་དེ་ཡི་དེ་གིས་ད་གང་ལྟར་ཅིག་གིས་ཚད་མ་རིག་པའི་རྣམ་གཞག་གཏན་ཚིགས་རིག་པའི་རྣམ་གཞག་གསུངས་བཞག་པ་དེ་ཡི་དེ་ཞེ་པོ་གལ་ཆེན་པོ་འདུག་པ། ཧ་ལས་པའི་གལ་ཆེན་པོ་རེད། ཨེ་ནི་གཉིས་ནས། ཕྱོགས་གླང་ཆོས་གྲགས་ཀྱི་ཚད་མ་རིག་པའི་གཞུང་འདི་བོད་བརྒྱུད་ཀྱི་ནང་བསྟན་གཅིག་པོ་ལ་མ་གཏོགས། ཕལ་ཆེར་ཆོས་བརྒྱུད་གཞན་དག་ལ་ཧ་ལམ་མེད་པའི་བཟོ་ཞིག་འདུག་ཞེས་དངོས་གནས་བྱས་ན་རྒྱ་ནག་ལ་ཡོད་དགོས་རེད། མི་ཤེར་ཕྱིན་གཞུང་འདི་དར་སོ་ཞེ་པོ་ཞེ་དྲག་ཡོད་རེད། རེད་དེ་མི་འདུག་ག་ཚད་མའི་གཞུང་ལ་ཡ་ཨེ་ནི་དོ་སྣང་བྱས་ཏེ་བོད་པས་ཞེ་པོ་དོ་སྣང་བྱས་ཤག་ཆོས་རྗེ་ས་པཎ་ཚད་མ་རིགས་གཏེར་མཛད། ཨ་ནི་ཕྱྭ་པ་ཆོས་སེང་ཡབ་སྲས་དེ་ཚོ་ཁ་ཐུག་ནས་ཨ་ནི་གཞི་ནས་ཅིག་རིགས་ལམ་གྱི་འགྲོ་སྟངས་དེ་ཡིན་ཏེ་ཞེ་པོ་ཅིག་གི་ད་ཡར་རྒྱས་དང་ཅིག་ག་སོགས་རེད་བོད་སྐད་ ང་ཚོ་བོད་སྐད་ནང་ལོགས་ལ་ཆ་ཚང་ལབ་ཐུབ་ཡ་ཅིག་ས་དེ་འདྲ་ཅིག་བཟོས་འདུག་འདི་ང་ཚོ་བོད་པའི་ཡང་གཟི་བརྗིད་ཅིག་རེད་ཤག་བྱས་ཙང་བ་དེ་ཡིད་ཆེས་ད་ཅིག་དེ་ཚན་རིག་སྐོར་དེ་རེད། ད་འདུག་ཟེར་ནས་མགྱོགས་པོ་དེབ་ཐོན་ཡོང་གི་རེད། དེབ་ཐོན་སོང་ན། ཁྱེད་རང་ཚོ་ཨ་མི་རི་ཀ་ལས་ཀ་བྱས་ནས་པད་ཤག་ཏོག་ཏོག་བསགས་ཐུབ་འདུག་ན་དེབ་དེ་ཉོ་དགོས་རེད་ད། ཤེས་སོང་ཨ། ཨ་རག་བཏུང་མ་ཅང་རྒྱབ་གཞན་འཕྲོ་བརླག་རེད། དེ་ལས་དེབ་དེ་ཚོ་གྲས་ཉོས་ཨ་ནི་ཀློག་བྱ་བ་རེད། གཅིག་བྱས་ཁྱེད་རང་ཚོ་ཡང་རྒན་པའི་ནང་དུ་བ་སྤོ་རྨོ་ཁོ་ཚོ་ཁྱེད་རང་ཚོ་ཁ་ཤས་ནང་ལོགས་ལ་ཡ། སྔ་མོ་བོད་ལ་མི་ཞིག་བཤད་ཆོག་རེད། ཁྱོད་ཡི་གེ་ཤེས་ཀྱི་པས། ཀ་བོང་ཀུའི་མགོ་ཚོ་ཞིག་ཤེས་ཀྱི་མེད་བྱས་པ་རེད། ད་དེ་འདྲ་བཟོ་ཡིན་ན་ད་བྱས་གལ་བར་བ་ད་ཤེས་བོད་ཡིག་ཀློག་ཤེས་མཁན་ཞིག་ཡིན་ན་དེ་ཚོ་གྲས་དེ་ཁྱེད་རང་ཚོ་ཀློག་ཐུབ་ན་ཤེས་སོང་ཨ། སོ་སོ་ཡིན་ནའི་བློ་གྲོས་ཀྱི་རྣམ་དཔྱོད་ཆེ་རུ་འགྲོ་གི་རེད། ཨ་ནི། ཁྱེད་རང་ཚོ་ཉི་མ་མ་འཁྱོལ་བྱས་བྱས་ཞིག་ཡང་ན་བའི་ཊེ་ལི་བི་ཤན་པའི་མིག་ཚ་ཚ་བལྟས་བྱས་བསྡད་དགོས་རོ། ཡང་ན་ཅིག་རོལ་མོ་རུ་ཅིག་ཉན་བྱས་ཨ་ནི་གཉིད་ཅོག་རྒྱག་གི་རྒྱག་གི་རོལ་མོ་ཉན་བྱས་བསྡད་ཀྱི་བསྡད་པ་ལས་ཨོ་ད་དེབ་དེ་ཚོ་དྲན་མ་འདུག་སེ་ཀློག་བྱས་བྱེད་ཀྱི་ཡིན་ན་ཏན་ཏན་ད་རྣམ་དཔྱོད་འཕེལ་ཡོང་གི་རེད། ཨ་ནི་སོ་སོ་བོད་པ་ཡིན་པའི་ཅིག་ཞག་རྩིས་ཅིག་སླེབས་ཡོང་གི་རེད།